ཆབས་ཅིག་ཏུ་ད་ངས་འདི་བོད་རྒྱལ་ལོ་དྲ་ཚོགས་ནང་དང་སླེབས་པའི་ཞོར་དུ་སྐད་ཆ་ཁ་ཤས་བཤད་ན་བསམ་བསམ་འདྲ་བོ་བྱུང་སོང་། ད་རེས་ནི་ཨ་ནི་ག་རེ་ཟེར་དགོས་རེད། སྤྱིར་བཏང་བགྲོ་གླེང་མང་པོ་ཞེ་པོ་གནང་འདུག་ག་གང་དེ་བ། ད་ཆ་ཚང་འདྲ་བོ་ཞིག་ད་ཉན་ཐུབ་མ་སོང་། སྤྱིར་བཏང་ང་རང་བི་ཟི་ཚ་བོ་ཡིན། ད་ཡིན་ནའི་ང་རང་ཚོ་གཙོ་ཆེ་ཤོས་ནང་གི་ཆེ་ཤོས་དེ་ང་རང་ཚོ་དྲང་བདེན་ཐོག་ནས་ཡ་དམངས་གཙོ་ཚད་ལྡན་གྱི་ཡ་ཨ་ནི་སྐྱོད་མཁན་གང་ཟག་ཚོགས་པ་འདི་འདྲ་ཆགས་ཀྱི་ཡོད་རེད། དེ་འདྲ་ཡིན་དུས་ད་དམངས་གཙོ་ལ་རྩིས་མེད་རྡོག་རོལ་བཏང་མཁན་སྤེན་པ་ཚེ་རིང་ནག་རིལ་དང་དེའི་ཕྱོགས་སུ་གཏོགས་པའི་དར་ནག་ཚོའི་གྲས་དེ་ད་ཁོ་ཚོ་གི་བྱ་ངན་སྤྱོད་ངན་དེ་ང་ཚོས་ཐེར་འདོན་བྱེད་དགོས་དེ་གལ་ཆེན་པོ་ཞེ་དྲག་རེད་བ། ཁ་ལ་དམངས་གཙོ་ཟེར་ཅིག་ཁྱེད་དོན་ངོ་མ་ཐོག་ལ་ཡ་ཨ་ནི་དམངས་གཙོ་རྩིས་མེད་རྡོག་རོལ་བཏང་བྱས་དབང་ཆ་སྒེར་བཟུང་བྱེད་མཁན་འདྲ་བོ་དང་། ད་ནང་བཞིན་གྱི་ཨ་ནི་བཙན་བྱོལ་བོད་པའི་མཐུན་སྒྲིལ་དེ་ཨ་ནི་རྩ་བརླག་བཏང་བྱས་ནས་ད་ད་ལྟའི་གནས་སྟངས་དེ་སྤེན་པ་ཚེ་རིང་ལ་ཡར་སླེབས་པ་ནས་ཅིག་བཀྲ་མ་ཤིས་པ་རྐྱང་རྐྱང་མ་གཏོགས་བཀྲ་ཤིས་པ་གང་ཡང་ཡོད་མ་རེད་བ། འོ་དེ་ཡིན་དུས་ད་དེའི་སྐོར་ལ་ང་རང་ཚོ་བགྲོ་གླེང་དེ་ཨ་ནི་གཏིང་ཟབ་པོ་རུ་ཅིག་དང་ཡག་པོ་ཅིག་གནང་དགོས་དེ་གལ་ཆེན་པོ་ཞེ་དྲག་རེད། འོ་དེ་འདྲས་ཅིག་རེད་ཞུ་ཡ་ཡིན། ད་ང་རང་ཚོ་ཨ་ནི་ག་རེ་ཟེར་དགོས་རེད། ད་2016་དེ་བ་ནས་བྱས་བྱས་སྤེན་པ་ཚེ་རིང་གིས་ད་ལྐོག་གཡོ་ངན་ཇུས་ག་འདྲ་ག་འདྲ་བཤམས་ཡོད་མེད། ད་སྤེན་པ་ཚེ་རིང་ལ་འོས་ག་འདྲས་སེ་སླེབས་ཡོད་མེད་དེ་ཚོ་དྲིས། ད་དབུས་གཙང་ནང་གི་ཀླད་སྟོང་བ་ཁག་ཅིག་བརྒྱུད་ནས་ཧོར་རྫུན་པ་བྱས། ཨ་ནི་ད་ནང་བཞིན་གྱི་ཨ་ནི་སྤེན་པ་ཚེ་རིང་ཁོ་རང་གི་ད་ཆོལ་ཁའི་གི་ཕྱོགས་གཏོགས་ཚོ་འདྲ་ཡོད་རེད་བ། ཧོར་རྫུན་པ་དེ་འདྲ་ཡོད་རེད་བ། དེ་ཚོ་འདྲ་ད་ལྟ་ད་རྒྱུག་ཏུ་རྒྱུག་བཞིན་པ་རེད་བ། ད་དེ་ཚོ་འདྲ་གི་ཨ་ནི་ཅིག་བྱེད་སྟངས་ལས་སྟངས་དེ་ཚོ་འདྲ་དེ་ཨ་ནི་བོད་པའི་ཅིག་མཐུན་སྒྲིལ་དང་ཨ་ནི་འཆམ་མཐུན་ལ་རྩ་བ་ཉིད་ནས་མཐུན་གྱི་མེད་པ་རྒྱབ་འགལ་ཅིག་བྱས་བསྡད་ཀྱི་ཡོད་པ་ཡིན་ཙང་། སྤེན་པ་ཚེ་རིང་གི་ཕྱོགས་གཏོགས་དར་ནག་དེ་ཚོའི་གྲས་ཀྱིས་ད་ཨ་ནི་ཁོང་ཚོ་གི་རྡོག་རིལ་དེ་སྐད་མ་ཚང་ན་མར་སྟོན་དགོས་དེ་གལ་ཆེན་པོ་ཞེ་དྲག་རེད་བ། འོ་འདུག་ཅེས་ཞུ་ཡ་ཡིན། ད་སྤེན་པ་ཚེ་རིང་གིས་ཁ་སང་བཀའ་ཤག་གི་ཡི་གེ་ཡིན་ཟེར་ཡིན། ད་ཡིག་འཁྱམ་རང་འདྲ་བོ་ཅིག་བརྩི་གི་ཡོད་བ་ངས་དེ། རྒྱུ་མཚན་ག་རེ་ཟེར་སོང་ན། ཨ་ནི་ག་རེ་ཟེར་དགོས་རེད། ཡིག་འཁྱམ་འདིའི་ནང་ལོགས་ལ་ཡ་ད་སྤེན་པ་ཚེ་རིང་གིས་ཞུ་བ་བྱེད་ཡ་ཡོད་མདོག་མདོག་འདྲ་བོ་དང་ཅིག་ཝར་ནིང་བཟོ་འདྲ་བོ་ཡིན་མདོག་མདོག་བྱེད་ཀྱི་འདུག་བ། དངོས་གནས་དྲང་གནས་ལག་ལེན་བསྟར་རྒྱུ་ཡོད་པ་ཡིན་ན། ད་རྒྱ་མི་གུང་ཁྲན་ལ་ལག་ལེན་བསྟར་དགོས་ཡ་གཅིག་དང་། ཨ་ནི་དེ་དང་ཕྱོགས་མཚུངས་ཨ་ནི་ཁོ་རང་གི་སྤེན་པ་ཚེ་རིང་ཁོ་རང་གི་ཨ་ནི་ཆོལ་ཁའི་ཨ་ནི་མིང་ཁྱེར་དེ་ཡིན། ཨ་ནི་ཨ་མདོ་ཀླད་སྟོང་བ་ཁག་ཅིག་གིས་ད་འདི་ཕྱི་གཉིས་ཀྱི་སྐྱབས་གནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་གཞི་རྩ་ཁྱོན་ནས་མེད་པའི་ཐོག་ནས་ད་ཨ་ནི་མཚན་སྨད་ཚད་ལས་བརྒལ་བ་ཞུ་མཁན། མགོ་ལོག་པད་མ་བཟང་པོ་ཟེར་ཡ་འདྲ་བོ། ཨ་ནི་སྨན་སྒོར་རྡོ་རྗེ་ཟེར་ཡ་འདྲ་བོ། ད་ག་ནང་བཞིན་གྱི་ཨ་ནི་ག་རེ་ཟེར་དགོས་རེད། ཡི་གེ་འདི་ཡོད། བལ་ཡུལ་ལ་ཡོད་པའི་ཨ་མདོ་ཕོ་ཉ་ཟེར་ཡ་འདྲ་བོ། ད་དེ་ཚོའི་གྲས་དེ་བཟོ་ལྟ་བཟོ་ཡ་ཡོད་པ་ན་བཟོ་དགོས་ཀྱི་ཡོད་རེད། ད་ག་ནང་བཞིན་གྱི་སྒྲོལ་མ་སི་ཁོ་ཟེར་མཁན་དེ་ལ་བཟོ་ལྟ་བཟོ་རྒྱུ་ཡོད་ན་བཟོ་དགོས་ཀྱི་ཡོད་རེད། ད་དེ་ཚོའི་གྲས་དེ་ཨ་ནི་མེ་ལྷ་རང་བཙན་ཟེར་ཡ་དེ་ཚོ་ད་དེ་ཚོའི་གྲས་དེ་བཟོ་ལྟ་དངོས་གནས་དྲང་གནས་ད་དེ་ཚོ་བཟོ་དགོས་ཀྱི་ཡོད་རེད་བ། མངོན་སུམ་འཛེམ་མེད་ཀྱི་ཐོག་ནས་རྦད་དེ་ཁོ་རང་འདྲེ་ལག་བརྐྱངས་བྱས་ནས་འདི་འདྲའི་ག་ཧམ་བཤད་ཞུ་བཤད་བྱས་སྤྱི་ཚོགས་ནང་རྒྱུག་བསྡད་ཀྱི་ཡོད་རེད་བ། དེ་ཚོའི་གྲས་དེ་བཟོ་ལྟ་བཟོ་རྒྱུ་ཡོད་པ་ཡིན་ན་སྤེན་པ་ཚེ་རིང་གིས་འོ་འདི་འདྲས་བཟོ་དགོས་ཀྱི་ཡོད་རེད། ད་འདི་འདྲས་མེད་པ་ཅིག་ལ་ཡ་ད་ག་ཚོད་ཀྱི་ཨ་ནི་ཡིག་འཁྱམ་ཅིག་བཏང་ཡོང་ཞེས་འདི་འདྲས་ཁོ་ཞུ་བྱེད་རྒྱུ་ཡོད་མདོག་མདོག་བྱེད་ག་བྱེད་པ་དེ་སྤེན་པ་ཚེ་རིང་གི་ཟློས་གར་རང་རེད། ད་དེ་ཟློས་གར་འཁྲབ་པ་ཅིག་རེད་ཞུ་གི་ཡིན། དོན་ངོ་མ་ཐོག་ལ་ཡ་སྤེན་པ་ཚེ་རིང་དང་དེའི་ཕྱོགས་སུ་གཏོགས་པའི་གི་ཨ་ནི་དར་ནག་དེ་ཚོའི་གྲས་ཀྱིས་བོད་མི་རིགས་སྤྱི་ལ་བསམ་བློ་བཏང་བྱས་ལས་ཀ་དངོས་གནས་བྱས་བསམ་གྱི་ཡོད་པ་ཡིན་ན། དྲང་པོ་གཅིག་དང་བདེན་པ་གཅིག་ལམ་ལ་འགྲོ་གི་ཡོད་བསམ་གྱི་ཡོད་པ་ཡིན་ན། ལས་ཀ་དེ་བྱས་བསམ་གྱི་ཡོད་པ་ཡིན་ན། མཐུན་སྒྲིལ་ལ་གཏོར་བཤིག་བཏང་ཡ་དེ་མཚམས་འཇོག་བྱེད་དགོས་ཀྱི་རེད་བ། སྤེན་པ་ཚེ་རིང་ཡིན་ན་སྔོན་མ་ཁ་ཅིག་ལ་ལྕེ་གཉིས་རྐྱང་རྐྱང་བཤད་པ་དེ་ཚོ་གྲས་ནོར་འཁྲུལ་ཤོར་བ་དེ་ཚོ་ཆ་ཚང་ལ་དགོངས་སེལ་ཞུ་དགོས་ཀྱི་རེད་བ། རྒྱ་ཆེའི་བོད་རིགས་མི་མང་ལ་དགོངས་སེལ་ཞུ་དགོས་ཀྱི་ཡོད་རེད། འདི་ཕྱི་གཉིས་ཀྱི་སྐྱབས་གནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡ་སྤེན་པ་ཚེ་རིང་གིས་དངོས་གནས་ཁ་ཅིག་ལ་ལྕེ་གཉིས་བཤད་བྱས་སྐུའི་ཡང་སྲིད་དུ་བཅས་པ་ཚང་མ་རྒྱ་མིའི་ལག་པར་རྩིས་སྤྲད་ཡ་དེ་ཚོ་གྲས་དེ་སྤེན་པ་ཚེ་རིང་གིས་དགོངས་སེལ་ཞུ་དགོས་ཀྱི་རེད་བ། དེ་འདྲས་ཁྱོན་ནས་ཅིག་མེད་པའི་ཐོག་ནས་ད་སྤེན་པ་ཚེ་རིང་ད་ག་འདྲས་འདྲ་བོ་ཞིག་འདུག་སྤེན་པ་ཚེ་རིང་ཡི་གེ་རྡ་རམ་ས་ལ་སླེབས་པ་ནས་བྱས་བྱས་ད་བཀྲ་མ་ཤིས་པ་ག་ཚོད་ཙམ་འདྲ་བོ་ཞིག་ཡོང་བསྡད་ཀྱི་འདུག་བརྒྱ་ཆ་དེ་བསྐོར་བ་ཡིན་ན་བརྒྱ་ཆ་ག་ཚོད་ཙམ་སླེབས་ཀྱི་འདུག་སྤེན་པ་ཚེ་རིང་བསམ་བློ་བཏང་དང་། མཐུན་སྒྲིལ་ཅི་ཡང་ཅི་གང་མེད་པ། ཨ་ནི་བཙན་བྱོལ་སྤྱི་ཚོགས་ཀྱི་སྒྲིག་འཛུགས་ནང་ལ་ཡ་ད་ཕུ་དཀྲུག་མདའ་དཀྲུག་བྱས་བྱས་ད་ག་འདྲའི་གནས་སྟངས་འདྲ་བོ་དེ་ག་འདྲས་ཆགས་འདུག་འོ་འདུག་ཆགས་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་དུས་ད་སྤེན་པ་ཚེ་རིང་ཟེར་ཡ་དེ་དངོས་གནས་བྱས་པ་ཡིན་ན། ད་ལྟ་འདི་རྡ་རམ་ས་ལའི་ཨ་ནི་བོད་མིའི་སྒྲིག་འཛུགས་ཀྱི་ནང་ལོགས་འདྲེ་ལག་རྐྱང་ཡག་ད་ཨ་ནི་ག་རེ་ཟེར་དགོས་རེད། ས་ཆ་དེ་སྐད་མ་བཟོ་ན་རྩ་བ་ཉིད་ནས་དེ་ཁོར་ཡུག་འདི་མེད་པ་དེ་བཟོ་དགོས་དེ་གལ་ཆེན་པོ་ཞེ་དྲག་རེད་འདུག་བ། མི་ངན་ཅིག་གིས་མི་སྐྱ་རླུང་ལ་བསྐུར། ཟས་ངན་ཅིག་གིས་ལུས་ཀྱི་སྟོད་སྨད་དཀྲུགས་ཟེར་བ་ནང་བཞིན་བྱས་ད་ད་ལྟ་མི་ངན་སྤེན་པ་ཚེ་རིང་གིས་བཙན་བྱོལ་བོད་མིའི་མཐུན་སྒྲིལ་གཏོར་བཤིག་བཏང་བྱས་ད་ད་ལྟ་བར་དུ་ལ་ད་ཁ་ཆག་སྣ་རེ་རྐྱང་རྐྱང་མ་གཏོགས་ཅིག་འཐུས་སྒོ་ཚང་བ་བྱས་མི་འདུག་བ། འོ་དེ་ཡིན་དུས་ད་མི་ངན་དེ་ཚར་གཅོད་བཏང་དགོས་དེ་གལ་ཆེན་པོ་ཞེ་དྲག་རེད་བ། དེ་སྤེན་པ་ཚེ་རིང་ཁོ་རང་ཆགས་བསྡད་ཀྱི་ཡོད་རེད། རྒྱལ་བའི་གསུང་ལ་ལོག་འགྲེལ་བྱེད་ཀྱི་ཡོད་རེད། ཨ་ནི་སྤེན་པ་ཚེ་རིང་གིས་ཁ་གཅིག་ལ་ལྕེ་གཉིས་བཤད་བསྡད་ཀྱི་ཡོད་རེད། ད་སྤེན་པ་ཚེ་རིང་ཟེར་དེ་མི་དེ་མི་གཤིས་ཀུན་སྤྱོད་ཁྱོན་ནས་མེད་རྒྱུ་གི་མི་དེ་འདྲའི་ཐེབས་ཆག་སྡུག་ཅག་ཅིག་རེད་བ། ད་དེ་ང་རང་ཚོ་ཨ་ནི་བོད་ནང་ལ་གཞིས་ལུས་རྒྱ་ཆེའི་བོད་རིགས་མི་མང་ལ་འགྲེལ་བཤད་ག་འདྲ་ཞིག་རྒྱག་གི་ཡ་བསམ་བློ་བཏང་ད། ད་བཙན་བྱོལ་ནང་ལོགས་ལ་གནས་བསྡད་པའི་གི་བོད་མི་ཨ་ནི་མང་པོ་ཞེ་དྲག་ཡོད་མ་རེད་ཟེར་གི་ཡོད། ད་འབུམ་གཅིག་ལྷག་ལྷག་ཅིག་ཡོད་ཟེར་བཤད་གི་ཡོད་རེད་དེ། ད་དེ་ད་ལྟ་ག་འདྲས་ར་བ་ཆགས་གི་འདུག་སྤེན་པ་ཚེ་རིང་ནི་ཨ་ནི་དངོས་གནས་དྲང་གནས་ཀྱི་མི་འདི་འདྲས་ཅིག་ལ་ཡ། ཁོ་ལ་ག་རེ་ཡོད་རེད། ཁྱད་ཆོས་ག་རེ། དཀྲུག་ཡ་དཀྲུག་པའི་དཀྲུག་འདྲེ་དང་ཡོག་པའི་ཡོག་འདྲེའི་ཁྱད་ཆོས་སྡུག་གི་དེ་ཡོད་ན་མ་གཏོགས་ཅི་རེད། གཞན་པ་ད་ག་རེ་འདུག་སྤེན་པ་ཚེ་རིང་ལ། ལེགས་པའི་བྱ་བ་ག་རེ་འདུག་སྤེན་པ་ཚེ་རིང་ལ། ནང་གི་ཡོན་ཏན་དང་ཕྱིའི་གི་ཨ་ནི་ཀུན་སྤྱོད་ཚོ་ལ་ཡ་སྤེན་པ་ཚེ་རིང་དབུལ་ཞིང་ཕོངས་པ་ཟེར་དེ་རེད་འདུག་བ། དེ་འདྲས་ཅིག་མ་གཏོགས་སྤེན་པ་ཚེ་རིང་ལེགས་པའི་གི་ཆ་རྩ་བ་ཉིད་ནས་མཐོང་ཡ་ཁོ་རང་མི་འདུག་བ། མི་འདི་འདྲས་ཅིག་ཡོད་རེད། ད་སྤེན་པ་ཚེ་རིང་ཡི་གེ་སླེབས་ཕྱིར་རྡ་རམ་ས་ལ་སླེབས་ཕྱིར་ད་བཙན་བྱོལ་སྤྱི་ཚོགས་ཀྱི་སྒྲིག་འཛུགས་ནང་ལོགས་ཀྱི་ཅིག་ག་རེ་ཟེར་དགོས་རེད། ཉི་མ་ཅིག་ས་དེ་སྐད་མ་སོང་ན་ད་ས་ཆ་དེ་སྐད་མ་སོང་ན་ཁང་པ་རྒྱག་ཡག་གི་ད་རྨང་གཞི་བཏིང་ཚར་བ་ཚོ་ཚང་མ་ཁོས་རྩ་འགོ་བཏང་ཡག་ཟིག་བསམ་བློ་བཏང་གི་འདུག་བ། སྤེན་པ་ཚེ་རིང་གིས། སྤེན་པ་ཚེ་རིང་ཁོའི་ཕྱོགས་གཏོགས་ཚོ་དེ་གས་ཨ་ནི། 2016་དེ་བ་ནས་བྱས་བྱས་དོན་གཅོད་ཁང་ནང་འཛུལ་བ་རེད་བ། ཨ་རི་གི་དོན་གཅོད་ཁང་ནང་ལ་རེད་བ། ད་དེ་ཚོའི་གྲས་ཀྱི་འཛུལ་ནས་རྒྱུ་མཚན་ག་རེ་ཐོག་ལ་འཛུལ་གི་འདུག་ཁ་ལ་ག་རེ་བཤད་གི་འདུག་དོན་ངོ་མ་ཐོག་ལ་ཁོང་ཚོ་དམིགས་ཡུལ་ག་རེ་རེད་འདུག་ཁོང་ཚོ་གི་བསམ་བློ་ནང་ལ་ཡ་ག་རེ་ཡོད་རེད་ཟེར་ན། དར་ནག་དེ་ཚོའི་ནང་ལ་ཡ་བསམ་ཡག་དེ་པེ་ཤག་མ་གཏོགས་མི་འདུག་བ། ཁོང་ཚོས་དང་པོ་སྐད་ཆ་བཤད་ཡོང་དུས་དེ་ཨ་ནི་ས་ཡ་གཅིག་དང་ཕྱེད་ཀ་ཟེར་ཡག་གི་སྐད་ཆ་དེ་འདྲའི་བཤད་བྱས་ནས་འཛུལ་ཡོང་བ་རེད་བ། ཁོང་ཚོ། སྤེན་པ་ཚེ་རིང་དང་དེའི་ཕྱོགས་གཏོགས་དེ་ཚོའི་གྲས་ཀྱིས་ད་དངོས་གནས་ང་ཚོ་གཏམ་དཔེ་ཅིག་ཡོད་རེད། ཨ་ནི་ཞི་མི་དེ་གཉིད་ཁུག་པ་ཡིན་ན་ཡང་ཨ་ནི་སྒོམ་ཡག་དེ་ཙི་ཙི་རེད་ཟེར་ཡག་གི་ཅིག་ཡོད་རེད། དེ་ནང་བཞིན་བྱས་བྱས་སྤེན་པ་ཚེ་རིང་དང་དེའི་ཕྱོགས་སུ་གཏོགས་པའི་དར་ནག་ཚོགས་པའི་གི་ཀླད་སྟོང་བ་དེ་ཚོའི་གྲས་ཀྱིས་ཉིན་མཚན་ཁོར་མོ་ཡུག་ཏུ་ད་བཙན་བྱོལ་གཞུང་གི་ཅིག་བང་མཛོད་ནང་ལ་ཡོད་པའི་པེ་ཤག་དེ་ཚོ་སྤྲད་དེ་ད་རྦད་དེ་ཟ་སེམས་ལངས་བྱས་ནས་རྦད་དེ་ཁོ་རང་ད་དེ་ཚོ་སྤྲད་དེ་ད་རྦད་དེ་ཐལ་རྩལ་འབད་རྩལ་ཅིག་བཟོ་དགོས་བསམ་བསྡད་ཡོད་ས་རེད་བ། རྦད་དེ་ཁོ་རང་མི་ཤི་ཁྱིམ་ཐོག་ཉི་མ་ཀ་དག་སྤྲུལ་སྐུའི་ནང་མི་མི་ཤི་ཁྱིམ་ཐོག་བཟོས་པ་ནང་བཞིན་བྱས་ད་བཙན་བྱོལ་གཞུང་གི་བང་མཛོད་དེ་སྤེན་པ་ཚེ་རིང་དང་དེའི་ཕྱོགས་གཏོགས་དེ་ཚོ་གྲས་ཀྱིས་གཙང་མ་བཟོ་དགོས་བསམ་གྱི་ཡོད་ས་རེད་བ། དེ་དེ་འདྲའི་གི་དོགས་སེམས་སོ་ལ་ལ་ནག་པོ་ཞིག་འཁྱེར་བྱས་ནས་ད་བཙན་བྱོལ་སྤྱི་ཚོགས་ནང་ལ་ག་འདྲས་བྱེད་ཀྱི་འདུག་སྤེན་པ་ཚེ་རིང་གིས། འོ་འདི་ང་རང་ཚོས་ཤེས་དགོས་ཀྱི་རེད། ད་སྤེན་པ་ཚེ་རིང་དང་དེའི་ཕྱོགས་སུ་གཏོགས་པའི་དར་ནག་དེ་ཚོས་ཀྱི་ཨ་ནི་བྱ་སྤྱོད་ངན་པ་ག་རེ་འཁྲབ་ཡོད་མེད་དེ་ཤེས་དགོས་ཡ་དེ་གལ་ཆེན་པོ་ཞེ་དྲག་རེད་ཞུ་ཡ་ཡིན།